ཐིང་གི་ཨོ་ཉ་གང་ག་ཐིང་ནོ་ཊིས་རང་མང་ཤོས་ཧང་ད་གི་ལ་མ་མ་སེང་གི་ཉེ་ར་གི་ཨོ་ཉ་ད་བི་ལ་ལ་ཧང་ད་གི་ས་མ་མེ་བ་མེ། ཉེ་ཨོ་ཉ་གི་དབྱིན་ལོ་1968དབྱིན་ཟླ་5པ་ག་ཏ་རིག་ཁའི་ཐུ་དང་ཁུང་ག་ནོང་ག་རྐང་ལུང་ཤེས་རབ་རྩེ་སློབ་གྲྭ་འགོ་བཙུགས་པའི་སྒང་ག་མཁན་ཆེན་ནོར་བུ་བུ་འཇོན་མ་གི་ལ་ཉ་ཞུགས་ཆོ་ལེ་སྒང་ག་འབྲས་ལྗོངས་གི་མཁྱེན་བརྩེ་མཆོག་ཁམས་ག་བླ་མ་རྩ་ཆེ་ལོ་འཇམ་དབྱངས་མཁྱེན་བརྩེ་དབང་པོ་ག་སྐུ་ཕྲེང་གཉིས་པ་འཇམ་དབྱངས་ཆོས་ཀྱི་བློ་གྲོས་ག་སྤྲུལ་སྐུ་གི་ལ་དང་ཉེ་གདན་འདྲེན་ཞུ་མཁན་གཤེགས་པའི་ལྟས་ཉེ་རྐང་ལུང་ཤེས་རབ་རྩེ་གི་དགོངས་པ་ཞུ་ཉེ་ཉེ་ཡོངས་ལ་དགོན་པ་ག་འབྱོན་ཉེ། ཡོངས་ལ་དགོན་པ་ག་མེ་མི་བླ་མ་བསོད་ནམས་བཟང་པོ་གི་རྟེན་འབྲེལ་ཚེ་གསུང་ཐུར་གནང་མ། ཉེ་གི་ཡོངས་ལ་དགོན་པ་གི་ཉེ་གུ་ཧ་ཊི་དང་ཤི་ལི་གུ་རི་བརྒྱུད་ཉེ་དར་ཇི་ལིང་གུམ་ག་བྱ་བྲལ་རིན་པོ་ཆེ་ག་དགོན་པ་ག་འབྱོན་ཉེ་ལ་ཉེ་ཐུར་ཕང་བདག་ཐུར་ཕང་བཞུགས་པ། གོ་མ་བཀྲ་ཤིས་སྒང་སློབ་གྲྭ་ག་ཞུགས་ཆེ་ལེ་སྒང་ག་ཧེ་ལི་ཀོབ་ཊར་འབབ་ཐང་ག་ཉེ་ར་རྡོར་མ་ཆང་ལ་ཨ་བ་ཡེ་བ་ཐུར་གི་མཁྱེན་བརྩེ་ག་ཕྱག་ག་རི་མོ་ག་གོ་ཐན་ནན་བོད་པ་ག་བླ་མ་ཆི་ལུ་ཐུར་ཆི་ལུ་ཐུར་ག་སྤྲུལ་སྐུ་དགེ་བ་ལ་ནན་གི་ཕ་སློབ་གྲྭ་ག་ཡུན་རིང་པོ་མ་ཆོད་ལེ་ལ་དང་ཉེ་ཡེ་ཀན་ག་ཨོ་ཉ་གང་ག་དོ་སྣང་ཧང་རང་མ་བྱུང་ཤི་ཏེ་གི་ནེ་བུ་ཐུན་མོང་ནམ་སྙིང་བསམ་བློ་ལེགས་པོ་ཨ་ཉི་མིན་གོ་ནེ་ལ། ཨོ་ཉ་ཉེ་ར་གི་པི་རི་ཌིག་ཨ་བ་ད་བུ་མཁྱེན་བརྩེ་མཆོག་ཉི་བོད་པ་ག་བླ་མ་ཆི་ལོ་འཇམ་དབྱངས་མཁྱེན་བརྩེ་དབང་པོ་ག་སྤྲུལ་སྐུ་དགེ་བ་དང་བཀྲ་ཤིས་སྒང་སློབ་གྲྭ་དང་རྐང་ལུང་སློབ་གྲྭ་ག་བུ་མ་བཞུགས་པའི་འབྲས་ལྗོངས་རྒྱལ་པོ་ག་ཕོ་བྲང་ག་འབྱོན་མེ་ཁེ་བ་ག་གོ་ནེ་ལ། ཨོ་ཉ་ཉེ་ར་ཏེ་ཉེ་ར་མང་གི་བ་ལྷ་ཆོས་སྐྱོང་སྲུང་མ་བ་ག་མེ་སེན་ཇར་ད་གེ་ཁན་ཐུར་གི་ལི་བུ་སིད་པི་ལ་དང་ཉེ་མིན་ལ། དབྱིན་ལོ་1961དབྱིན་ཟླ་8པ་ག་ཚེས་28ག་ནོང་ག་དར་ཇི་ལིང་གི་འབྲས་ལྗོངས་ག་ད་འབྱོན་མེ་སྒང་ག་ཉེ་དར་ཇི་ལིང་གི་བྱ་བྲལ་རིན་པོ་ཆེ་དང་བོད་གཞུང་ག་དོན་གཅོད་སྐུ་ངོ་ཉེ་བོད་ཆོལ་ཁ་གསུམ་ག་སྤྱི་འཐུས་བུད་མེད་ཚོགས་པ་དབུས་གཙང་འཐུས་ཚོགས་ཆུ་སྒང་མདོ་སྨད་འཐུས་ཚོགས་བ་ག་སྐུ་ཚབ་བ་དང་ཉེ་གི་ཁམས་པ་བོད་པ་གོར་ཁ་ཤར་པ་རྟ་མང་བ་གི་ཉེ་དར་ཇི་ལིང་གི་འབྲས་ལྗོངས་ག་ས་ནས་རོང་ཁུ་དག་ས་ཚག་པོ་ཉེ་ཞབས་ཕྱི་སྐྱེལ་བ་ལ། འབྲས་ལྗོངས་ག་ས་ནས་རོང་ཁུ་དག་ས་ག་ཕེབས་པ་ཁམས་ཉེ་འབྲས་ལྗོངས་ག་དགོན་པ་གཙོ་བོ་པདྨ་ཡང་རྩེ་ག་རྡོར་འཛིན་མཁའ་སྤྱོད་སྤྲུལ་སྐུ་རིན་པོ་ཆེ་དང་། ཨོ་མ་པདྨ་ཧང་དང་འབྲས་ལྗོངས་ག་དགོན་པ་གཙོ་བོ་པདྨ་ཡང་རྩེ་དང་བཞུགས་པའི་ན་ཧ་འབྲུག་རྒྱལ་ཁབ་ལྟ་བུ་གི་ནས་ལ་ཐིམ་ཕུ་དང་སྤུ་ན་ཁ་ག་རྫོང་ལྟ་བུ་གི་ལ་ཉེ་རྡོར་འཛིན་མཁའ་སྤྱོད་སྤྲུལ་སྐུ་རིན་པོ་ཆེ་དང་བཞུགས་པའི་ནས་ལ་ཨ་ཧ་ད་གི་ནས་ལ་རྗེ་མཁན་པོ་ལྟ་བུ་གི་ལ་ཨོ་ཉ་དང་ཉེ་དགོན་གནས་བ་ག་དགོན་པ་བ་ག་སྐུ་ཚབ། ཉེ་མི་སྡེ་ག་སྤྱི་འཐུས་ཉེ་སྐུ་ཞབས་གནས་དྲུག་ཚེ་རིང་ད་གན་དང་ཉེ་གི་སྐྱབས་རྗེ་ལྡིང་གུ་མཁྱེན་བརྩེ་རིན་པོ་ཆེ་རྡོ་གྲུབ་རིན་པོ་ཆེ་རིན་པོ་མཆོག་སྤྲུལ་རྩ་ཆ་ག་མཁན་པོ་བློ་གྲོས་བཟང་པོ་ཉེ་གི་ཨོམ་ཆང་བྲ་བོ་བླ་མ་སྤྲུལ་སྐུ་བ་དང་ཉེ་སྦྱིན་བདག་བ་གི་ཉེ་ས་གནས་རོང་ཁུ་དག་ས་ག་ཕེབས་བསུ་ཞུ་བ་ལ། ཉེ་གི་ཨོ་ཉ་གི་ག་ད་འབྱོན་ཉེ་འབྲས་ལྗོངས་ག་ས་ནས་ར་ནི་པུར་དག་ས་ག་ཕེབས་པ་ཁམས་ཉེ་བྱ་དོན་མཆོག་སྤྲུལ་རིན་པོ་ཆེ་ད་གན་གི་ཕེབས་བསུ་ཞུ་བ་ལ། ཉེ་གི་ཨོ་ཉ་ག་ད་འབྱོན་མེ་སྒང་ག་ས་གནས་གུ་རུ་ལྷ་ཁང་དང་ཉེ་ཆ་གུ་རུ་ལྷ་ཁང་ག་ཕེབས་པ་ཁམས་ཉེ་ཉེ་ཚེས་བཅུ་ཚོགས་པ་ག་སྤྱི་འཐུས་དང་ཉེ་བོད་རིགས་སྐྱིད་སྡུག་སྤང་བྱ་འཐུས་མི་བ་གི་ཉེ་རིན་པོ་ཆེ་ག་ཕེབས་བསུ་ཞུ་བ་ལ། ཉེ་སྐྱབས་རྗེ་རྫོང་གསར་མཁྱེན་བརྩེ་རིན་པོ་ཆེ་འབྲས་ལྗོངས་ག་འབྱོན་མེ་ཁེ་བ་ཁུངས་བུ། སྐྱབས་རྗེ་རྫོང་གསར་མཁྱེན་བརྩེ་རིན་པོ་ཆེ་མཆོག་འབྲས་ལྗོངས་རྒྱལ་པོ་ག་རྩ་བའི་བླ་མ་འབྲས་ལྗོངས་རྒྱལ་པོ་ག་རུད་གུ་རུ་གི་ལ་ ཨོ་ཉི་གི་བའི་དེ་ནི་རོ་ཀ་གོ་མ་སྐུ་ཚེ་གོང་པ་སྐུ་ཚེ་གོང་མ་བཞུགས་ས་ག་གདན་ས་ག་འབྱོན་བྱ་རྒྱུ་གི་ལ། ནི་ཨོམ་འབྲས་ལྗོངས་ག་ས་ནི་གུ་རུ་ལྷ་ཁང་དག་ས་ག་ཕེབས་པ་ཁམས་ནི་འོ་ཉ་ག་གཤེགས་པ་ཁམས་ནི། ནི་འབྲས་ལྗོངས་མི་དབང་ཆོས་རྒྱལ་ཆེན་པོ་མཆོག་འབྲས་ལྗོངས་རྒྱལ་པོ་འབྲས་ལྗོངས་ག་མི་དབང་ཆོས་རྒྱལ་ཆེན་པོ་མཆོག་གིས་འོ་ཉ་ག་མཇལ་དར་ཕུལ་གནང་མ་གི་ལ། འོ་ཉ་ག་ནི་འབྲས་ལྗོངས་རྒྱལ་པོ་ག་ཕོ་བྲང་གཙུག་ལག་ཁང་ག་དགེ་འདུན་པ་བ་གི་སེར་ཕྲེང་བསྒྲིགས་ནི་གདན་འདྲེན་ཞུ་ནི་ནི་འབྲས་ལྗོངས་རྒྱལ་པོ་ག་ཕོ་བྲང་གཙུག་ལག་ཁང་ག་སྒོ་འཆམ་དང་ནེ་ལ་གཙུག་ལག་ཁང་ག་ཀོ་ག་བ་རན་ཌི་ཆ་མེ། འོ་ཉ་ག་ཨ་ནེ་ལ་ད་བུ་གི་ལ་མ་འོ་ཉ་ད་བུ་བ་རན་ཌི་ཡ་གཤེགས་པ་ཤོག་འབྲས་ལྗོངས་ག་ནི་ཨ་ཡ་རྒྱལ་ཡུམ་ཆེན་མོ་ད་གང་ནི་འབྲས་ལྗོངས་རྒྱལ་པོ་ག་ཡུམ་གི་ལ་ཨ་མ་རོག་ཏུ་རྒྱལ་ཡུམ་ལྷ་ཡུམ་པ་ཡིག་ཆ་རྒྱལ་ཡུམ་པ་ཡིག་པའི་འོ་ཉ་གི་འོ་ཉ་གཤེགས་པ་ཤོག་མཇལ་དར་ཕུལ་ནི་ནི་འབྲས་ལྗོངས་རྒྱལ་པོ་ག་ཕོ་བྲང་གཙུག་ལག་ཁང་ནང་ག་ལེགས་པོ་ཨ་ནི་ཕེབས་པའི་རོལ་བ། ཉི་གེ་དབྱིན་ལོ་1961དབྱིན་ཟླ་8པ་ག་དབྱིན་ཚེས་29བ་ནོང་ག་ཤོག་ནི་འབྲས་ལྗོངས་རྒྱལ་པོ་ག་ཕོ་བྲང་ནང་ག་འབྲས་ལྗོངས་ཆོས་རྒྱལ་ཆེན་པོ་ཁམས་ནི་མཇལ་འཕྲད་གནང་མ་གི་ལ། ཨེ་ཉིང་ད་ཕེབས་བསུ་ཞུ་ལི་གང་ལ་ལབ་ག་རྒྱ་མེ་ཨ་མ་ཤོག་རོག་ཏི་ང་ཕོ་བྲང་ནང་ག་ཤོག་ནི་མཇལ་འཕྲད་གནང་ནི་འོ་ནི་ཕོ་བྲང་ནང་ག་མཇལ་འཕྲད་གནང་མ་ནི་གེ་བ་ལ། ནི་དབྱིན་ལོ་1961དབྱིན་ཟླ་8པ་ག་དབྱིན་ཚེས་31ག་ནོང་ག་ཤོག་འབྲས་ལྗོངས་ག་འབྲས་སྤྱི་བློན་ཆེན་ཨན་ཆ་འོ་ན་འབྲས་སྤྱི་བློན་ཆེན་ཁམས་ནི་མཇལ་འཕྲད་གནང་མ། ཉི་གེ་ནི་ཨོམ་པྲོ་གྲམ་ངོ་མ་ཤོག་དབྱིན་ལོ་1961དབྱིན་ཟླ་9པ་ག་དབྱིན་ཚེས་25། གནམ་ལོ་ཨ་ནེ་ལ་གནམ་ལོ་ས་སྤྲེལ་ཟླ་བ་7པ་ག་ཚེས་3ག་ནོང་ག་གཟའ་སྐར་ཚེས་གྲངས་ལེགས་པོ་ཅག་ག་གི་བ་ལ་མེ་འོ་ཉ་ནོང་ག་སྒང་ཏོག་ཕོ་བྲང་གཙུག་ལག་ཁང་ནང་ག་ནི་མཁྱེན་བརྩེ་ནོར་བུ་ནི་སྐུ་ཚེ་གོང་མ་ག་ནི་གདན་ས་ག་ནི་ཁྲི་མངའ་གསོལ་གནང་མ། འོ་ཉ་ཁྲི་མངའ་གསོལ་གནང་མི་ག་ནོང་ག་ཁྲི་མངའ་གསོལ་ཕུལ་མཁན་ནི་གཙོ་བོ་རང་སྐྱབས་རྗེ་ལྡིང་གུ་མཁྱེན་བརྩེ་རིན་པོ་ཆེ་གི་གཙོ་ཨ་ནི་ནི་ས་སྐྱ་དགེ་ལུགས་བཀའ་བརྒྱུད་རྙིང་མ་པ་ག་བླ་མ་སྤྲུལ་སྐུ་མང་པོ་འདུག་ཀྱང་ན་ལ། ཉི་གེ་པདྨ་ཡང་རྩེ་གི་གཙོས་པའི་པདྨ་ཡང་རྩེ་ག་དགོན་པ་གི་གཙོ་བོ་ཨ་ནི་ནི་འབྲས་ལྗོངས་ང་ཆོ་ག་དགོན་སྡེ་པ་ག་ནི་སྐུ་ཚབ་པ་དང་ནི་སྐྱིད་སྡུག་ཁག་ནི་སོང་ངོ་སྟོང་ཕྲག་མང་པོ་གི་ཨ་ནི་འོ་ཉ་ནོང་ག་ནི་དད་དང་མོས་གུས་ག་ཐུང་ག་ནི་བཅར་ནི་ནི་ཁ་དར་བཀྲ་ཤིས་བདེ་ལེགས་འོ་ཉ་པ་ཕུལ་བ་རང་ཞུ་ལེ། ནི་དགེ་འདུན་པ་བ་གི་ཆོ་ནི་འོ་ཉ་ནོང་ག་དགེ་འདུན་པ་བ་གི་ཆོ་བཀྲ་ཤིས་རྫས་བརྒྱད་རྟགས་བརྒྱད་རྒྱ་སྲོལ་སྣ་བདུན་པ་ཕུལ་བའི་བི་ནི་ཕུལ་ཆུམ་དེ་ཀའི་ནི་འབྲས་ལྗོངས་རྒྱལ་པོ་ཇོ་ནི་ནི་འབྲས་ལྗོངས་རྒྱལ་པོ་གི་ནི་ཁ་དར་ནང་མཛོད་དང་སྦྲགས་ནི་མཎྜལ་རྟེན་གསུམ་མཎྜལ་སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་ཀྱི་གཙོ་བོ་ཨ་ནི་ནི་ཕྱག་རྫས་འབུལ་བ་མང་པོ་ཐུར་བཀྲམ་ནི་ཕུལ་བ་གི་ལ་ནི་ཞུ་ལེ། མང་པོ་ཐུར་རང་ཕུལ་བ་གི་ལ་ནི་རོགས་རྒྱལ་པོ་གི་ལ་མེ་རོགས་ལྡན་རྩ་བའི་བླ་མ་ག་ཕུལ་བའི་ཡོད་ཚད་མེད་ཚད་ནང་ཕུལ་བ་ནི་གི་ལ། ཉི་གེ་འབྲས་ལྗོངས་རྒྱལ་པོ་གི་ཨོ་ཉི་ད་བན་བཀྲ་ཤིས་པ་ག་རྫས་དང་ཨོ་ཉ་པ་ཕུལ་ཆུམ་དེ་གའི་ཉི་གེ་ཏཱ་ལའི་བླ་མ་ག་སྐུ་ཚབ་སྐྱེས་བུ་ནི་དར་དང་མཎྜལ་རྟེན་གསུམ་མཎྜལ་སྐུ་གསུང་ཐུགས་རྟེན་ཕུལ་བ། ཉི་གེ་ནི་རྒྱལ་ཡུམ་ཆེན་མོ་སྐྱེས་བུ་ནི་མཎྜལ་སྐུ་གསུང་ཐུགས་རྟེན་ཕུལ་ནི། ཉི་གེ་ཨོམ་ཆ་རང་འབྲས་ལྗོངས་ག་འབྲས་སྤྱི་བློན་ཆེན་སྐྱེས་བུ་ནི་མཎྜལ་སྐུ་གསུང་ཐུགས་རྟེན་ཨོ་ཉ་པ་ཕུལ་ནི། ནི་ཨོ་ཉ་རྒྱུ་གེ་ནི་འབྲས་ལྗོངས་ག་ནི་དྲག་ཤོས་པ་བ་གི་རིམ་པ་བཞིན་དུ་ཨ་ནི་རང་མཎྜལ་རྟེན་གསུམ་པ་ཕུལ་ནི། ནི་ཨོ་ཉ་རྒྱུ་གེ་ནི་མི་མང་གི་མཎྜལ་རྟེན་གསུམ་པ་ཕུལ་ནི། ཨ་ནི་ནི་ཨོ་ཉ་ནོང་ག་ནི་སྐྱབས་རྗེ་རྫོང་གསར་མཁྱེན་བརྩེ་རིན་པོ་ཆེ་འབྲས་ལྗོངས་རྒྱལ་པོ་ཕོ་བྲང་ནང་ག་ཁྲི་མངའ་གསོལ་ལེགས་པོ་ཨ་ནི་ཕུལ་ནི་གནང་མ་ཨ་ནི་ཞུ་ལེ། ནི་ཨོ་ཉ་གེ་ག་ད་ནི་ནི་འབྲས་ལྗོངས་རྒྱལ་པོ་ཕོ་བྲང་ནང་ག་བཞུགས་ནི་སློབ་སྦྱོང་གནང་ནི། ནི་ཨོ་ཉ་རྒྱུ་གེ་དབྱིན་ལོ་1973ག 73ག་ཉིན་ག་ཤོ་མུ་སུ་རི་ལྡེ་ར་ལྡུན་མུ་སུ་རི་ག་ས་སྐྱ་མཐོ་རིམ་སློབ་གྲྭ་ས་སྐྱ་ཀོ་ལེཇ་ག་འཇོ་ནི་ ཡོད་ལ་སློབ་སྦྱོང་གནང་མ་གི་ལ། ནི་ཨོ་ཉ་ཐུར་སེ་མང་གི་བ་སློབ་སྦྱོང་གནང་ཆུམ་དེ་གའི་ཨོམ་ཆ་རང་ལོན་ཌོན་ག་བོ་ཅོ་ནི་ཚིག་ངེ་ནི་ཨིང་ལིཤ་ད་སུ་ལེགས་པ་ནི་ཤེས་པ་ག་ལོ་རྒྱུས་ཅག་ག་ནི་ཨོ་ཉ་ག་གང་ག་ནི་ཡོན་ཏན་འཇང་མི་ཐུར་སེ་མང་གི་བ་བླ་མ་ཕྱི་ལུ་ཅུ་ལུ་བ་གའི་ནི་དབང་ལུང་ཁྲིད་གསུམ་པ་ཐམས་ཅད་ཞུ་ཉེ་དཔེར་ན་ཀརྨ་པ་གི་དབང་གནང་མའི་གང་ག་བདུད་འཇོམས་རིན་པོ་ཆེ་གི་དབང་གནང་མའི་གང་ག་ས་སྐྱ་ཁྲི་ཆེན་གྱི་དབང་གནང་མའི་གང་ག་ནི་དབང་ལུང་ཁྲིད་གསུམ་པ་ཐམས་ཅད་ཞུ་ཉེ་ནི་ཞུ་བའི་མ་ཚད་ནི་ཨོམ་རོགས་ཏན་ཉམས་ལེན་བུ་གནང་ཉེ་ནི་ཕྱིའི་རྒྱལ་ཁབ་དང་ཨ་ཧ་འབྲུག་རྒྱལ་ཁབ་ནང་ག་བུ་ཉམས་ལེན་གནང་ས་བུ་མཚམས་སྒྲུབ་པ་ཕེབས་ས་བུ་མང་པོ་ཅག་ཨ་ཧ་འབྲུག་ག་བུ་ཅག་ནི་བོད་ག་བུ་ཅག་ནི་ཀོམ་ཨོ་སི་ཀྲ་ལི་ཡ་ག་བུ་ཆོ་རི་ཊི་རིཊ་སེན་ཊར་ཨོ་ཉ་བར་ག་པྲེག་ཊིས་ཨ་ས་པ་བཙུགས་ནི་རོགས་ཏན་བུ་གནང་ནི་ཨོ་འདི་བ་ཨ་ནི་ཨོ་མ་ནི་འཛམ་གླིང་ནང་ག་ནི་བསྟན་པ་དང་འགྲོ་བ་ག་དོན་རྒྱ་ཆེ་ལོ་མཛད་དང་མཛད་ནི་བཞུགས་པ་ཅག་དང་ནི་ཞུ་ལེ། ནི་ཨོ་ཉི་གི་དེ་ཀའི་ནི་ཨོ་མ་ཐ་ཐིང་ནོང་མགྲོན་ཁང་ཐམས་ཅད་ཀྱི་ནི་སྐྱབས་རྗེ་རྫོང་གསར་མཁྱེན་བརྩེ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ནི་རོགས་ཏན་ག་འགྲོ་དོན་འཕྲིན་ལས་ཀྱི་དགོངས་ནས་གོང་འཕེལ་ཨ་ནི་དེ་ནི་བཞུགས་པ་ཨོ་དོ་ན་དང་ནི་ཐུགས་སྨོན་གནང་མཁན་དང་ནི་ཞུ་ལེ། ལགས་སོ། བཀའ་དྲིན་ཆེ།